འགྲོ་རེད་ནོ། ནོ་འགྲོ་རེད་ད། ད་རིང་ལཱསི་ཊི་ཉིན་བྱས་ད་ནོ་འགྲོ་རེད། གོང་ཚད་དོ་རེད་ཡ། བཱས་སྒུག་བསྡད་ཡོད། ཡ་ཆུ་དང་སྐར་མ་15་བཱས་སླེབས་སོང་། ལྡི་ལི་བཱས། Keep it clean. Keep it clean. འདི་ཁ་ཤས་ཨེགས་པི་རེ་སི། ད་འདི་ཚང་མ་འགྲོ་མཁན་རེད་ཤག་འདི་ཚང་མ་འགྲོ་མཁན་རེད་ཤག་ད་ལས་ནོ། ད་ནོ་འགྲོ་ཡ་རེད་ད། བའི་བའི། ད་ཡོང་ངོ་། བའི་བའི། ཟླ་བ་གཅིག་གུང་སེང་མཉམ་བསྡད་ད་འགྲོ་ཡ་རེད། བའི་བའི། ང་ར་ཨི་མོ་ཤི་ནལ་ད་བྱས་དུས་ད་ཡིན་ནའི་ངོ་ནས་ཡག་པོ་མི་འདུག་ཡ། མི་མང་པོ་དང་ཚེར་གི་འདུག་ཡ། ད་ཟླ་བ་གཅིག་མཉམ་བསྡད་པ་ཡ་ད་འགྲོ་ཡ་རེད་ད་ཁོ་ཡ། ཨ་ནི། ད་སང་ཉིན་ནས་ད་ང་རང་གཅིག་པུ་རེད། ད་སྐྱོ་ཆེན་པོ་རེད། དེ་ནས་ཁོ་དེ་བཱས་བཏང་འདུག་ཟེར་ཡ་ཊི་ཀེ་ཊི། འདི་རེད་འདུག་བཱས་གཉིས་ནས་ཟ་གི་ལ། འདི་རེད་དེ། ཨ་ལ་ནི། ད་དེ་འགྲོ་མཁན་མང་པོ་འདུག་མང་ཆེ་བ་ཚོང་རྒྱག་འགྲོ་ཡིན་ས་རེད། ད་ནོ་འགྲོ་ཡ་རེད། ད་ཡོང་བ། ཟླ་བ་གཅིག་གུང་སེང་སླེབས་རེད། ད་ཚར་རེད། ད་ནོ་འགྲོ་ཡ་རེད། གྲོགས་པོ་ཞུ་གོ་གྲོགས་པོ། གྲོགས་པོ་ཡོད་ཙང་གུང་སེང་ཨ་འདི་ཞུ་ཞུ། ད་ཚར་ད་ནོ་ད་འགྲོ་ཡ་རེད། ཁོ་ལ་ད་ལ་ཡ། ད་ཟླ་བ་ཚེ་གཅིག་གཉིས་ན་གང་ཞིག་ཡང་། གུང་སེང་ལས་དེ་ཤོར་མི་འདུག་ཡ། སྒོ་ལ་དུས་རང་མི་འདུག་ལོས་ལ་འོ་ག་དེ་རེད། ཨ་འདི་དུ་ད་ཚོ། དེ་འགྲོ་མཁན་མང་ཆེ་འདུག་དེ། འགྲོ་མཁན་མང་ཆེ་འདུག་སེམས་ཁྲལ་དང་མི་འདུག་ཡིན་ནའི་རྒན་མོ་མ་གི་ལི་དང་ང་ལ་ཕོན་བཏང་འདུག་ཨ་ཙི། ཨ་ནི་ཤི་ད་ཨ་ནི་ཁོ་ཕ་གི་ཨ་ནི་ང་མ་ནང་ལོག་འགྲོ་ཡ་ནང་འགྲོ་ཨ་ནི་ད་ཉལ་བྱས་ཨ་ནི་ཡང་སང་ཉིན་ཕྲུ་གུ་སློབ་གྲྭ་གི་རུ་ཊིན་རང་རྒྱ་རེད། ནམ་རྒྱུན་ཉིན་རེ་ཁོས་ཞུ་བ་ར་ད་སང་ཉིན་ནས་ང་རྐྱང་རེད་ར་བ་ཁོང་། ངོ་ཚ་ཡོད་དེ་ས་མི་མང་པོ། ནས་སི་ལི་པར། འདི་རེད་ཤག་ཨ་ལས་འདི་ཤེལ་སྒོ་མེད་རྒྱུ་ཤེལ་སྒོ་མེད་རྒྱུ་ཡིན་ན་འགྲོ་རླུང་བུ་དེ་ཡ་མ་འདི་བྱས་ར། ལས་ལ་ལས་ད་འདི་ཡག་པོ། བ་འདི་ནས་འདི་ཤི་དེ། བ་ལ་འདི་རེད་ཤག་འདི་སིང་གལ་རེད་ཤག་འདི་བ་ཌ་བལ། ཨ་ལས་གང་འདི་སའི་གང་འདི་ཌ་བལ་རེད་ད། ཨ་ལས་འདི་སའི་ཚང་མ་ཌ་བལ་བྱས། དུ་ཤོད་སིང་གལ་ཡིན་ཟེར། ནོ་གྲང་མོ་ཡོད་ས་ད་སོ་ཊར་སྟོན་སོ་ཊར། རེད་རེད་ཨ་ཧ། ཨ་ནི་ཕོན་བཏང་ང་ལ། ཤ་འཛུལ་ཚར་ཏེ་འདི་སྒོ་འདི་རེད་ཤག་འདི་ཨ་ནི་བེག་ལ་བསྡད་ཤག་ཡིན། ཐང་གོ་བསྡད་ཤག་ཡིན། དེ་ལ་ཉན་པ། ཅ་ལག་བོར་བསྡད་ཤག་ཀུ་ལར། ཨེ་སི་མི་འདུག་ཨེ་སི་མེད་ན་འགྲིག་ས་རེད་ང་ནི། འདི་རེད། Hi guys, ང་ར་དེ་ལས། ཨ་ནི་ད་ནུ་འགྲོ་ས་རེད་ཡ། ཉིན་རྗེས་ད་དེ་ཞོགས་ཀས་ཆ་ཨ་མ་ཡི་ཉིན་རྗེས། སྟབས་ཡག་དེ་ཧ་ཨ་མ་ཡོད་ར། ཨ་མ་ཡི་ཉིན་རྗེས་ད་ཞོགས་ཀས་བྲེག་ཕ་སི་བཟོས་ཞོགས་ཇ་བཟོས་ཚང་མ་བྱས་ནས་ལས་ཀ་དེ་བཟོ་ཡོང་འགྲོ་དུས་ཡ། གཞན་པ་ཡང་ནང་ལ་ཨ་མ་མེད་ན་ཨ་ནི་སོ་སོ་མི་གཅིག་གིས་ཁ་ལོར་ད་ལས་ཀ་དཔེ་མང་པོ་ད་ཧབ་སུ་ཐིང་མ་རེད་ཡ། འདི་བ་དེང་སང་ད་ཁ་ལོར། དུས་ཚོད་དེ་སློབ་གྲྭ་ཁ་ཤས་ཞོགས་པ་དུས་ཚོད་དེ་ཨ་ནི་ཚོུད་8 དང་ཕྱེད་ཀ་ནས་ད་འོ་དེ་དེ་གུ་ཡངས་པོ་དེ་སྔོན་མ་ཡིན་ན་དབྱར་ཁ་ཡིན་ན་ཚོུད་7 དང་ཕྱེད་ཀ་རག་ཡ། ལས་ཀ་མ་ཚར་ཕྲུ་གུ་གྲ་སྒྲིག་བྱེད་མ་ཚར་དེ་ཡ་ཁོ་ལངས་མ་ཚར་ཡོད་མཉམ་པོ་དེ་ཡ། ཨ་ནི་8 དང་ཕྱེད་ཀ་ཡིན་ན་ཁོ་ཨ་རམ་ཞིག་ལངས་འགྲོ་ད་ཚོུད་7 པ་དེ་བ་ལངས་འགྲོ། ང་རང་ཁྲུས་རྒྱག་ཁ་ལག་སྤྲད་ལྷོད་ལྷོད་ཞིག་ཡོང་དུ་བསྡད་དེ་ཡ། ང་རང་ཞོགས་ཇ་ཟ་ད་ད། ནམ་རྒྱུན་ཡིན་ན་ནུ་བོ་ཡོད་དུས་ཉིན་རྗེས། ཕྲུ་གུ་སློབ་གྲྭ་སྐྱེལ་དང་ཚང་མ་ཁོས་བྱེད། ང་དེ་དེ་ལྷོད་ལྷོད་ཞིག་རེ་བཞིན་བསྡད་ཡོད་ཡ། མཉམ་ཚུགས་ལས་མཉམ་དུ་ཞོགས་ཇ་ཟ་ཨ་ནི་ཅིག་བྱས་འགྲོ་ཤེས་ད་ཡོད་མ་རེད། ཉིན་རྗེས་ང་རང་ཡིན་དུས་ཞོགས་ཀས་ཀུ་སང་ཡིན་དུས་བྲེལ་བ་བཞིན་ཟ་ཡིན་པ། ཟ་ཨ་ནི་ཁ་ས་འདི་ཞིག་རེད། ཕྲུ་གུ་སློབ་གྲྭ་སྐྱེལ་ཨ་ནི་འདི་ནས་ནང་ཚེ་མི་འདུག་ཚེ་ཉོན་མ་ནས་ཡིན་པ། ད་ཡར་འགྲོ་ཨ་ནི་ཚོང་ཁང་སྒོ་ཕྱེ་ད་བསྡད་བསྡད་རེད་ཡ། It's lonely feeling དེ་ཡ་སྟོང་པ་སྟོང་པ་རུ་ཞིག་ཡ། ནམ་རྒྱུན་ནས་མཉམ་དུ་ཡོད་དེ་ད་ག་རེ་ཡིན་ན་གཅིག་ཡོད་ར། ནུ་བོ་ནུ་བོ་ལབ་འགྲོ་ཞིག་ཡོད་ར་ཡ། ད་ཡོད་མ་རེད་ཡ་སྙིང་རྗེ། ཁ་ཤོར་ད་འོ་དེ་ད། ཁ་ལོར་ད། སེམས་པ་དེ་ཉི་མ་ཤས་ཤིག་ང་སེམས་པ་དེ་འདི་བྱས་ཡོད་ད། འོ་དེ་ང་དེ། ངས་ཞིག་ད། ད་ཁྱེད་རྣམ་པ་ཚང་མ་ངས་ད་ཁ་ལོར་ད། རོགས་པ་རོགས་ར་ད། གྲོགས་པོ་ར་ངའི་ཕི་རེན་ཌི་ར། འོ་དེ་ང་མ་གཅིག་བཤད་ངེས་འགྲོ་སྲིད་ཡ་ང་ར་དེ། སེམས་པ་ལྗིད་པོ་ལྗིད་པོ་དེ་དེ་མ་འདི་བྱས་ཤེས་དེ་ཡ། ཡ་ཨེ་འདི་མར་ད་ཡ། ཁོས་ཤེས་འདུག་ཅིག་བྱས་ཨེ་འདི་མར་ད་ཡ། ད་སུ་སེམས་པ་ན་ལྗིད་པོ་ལྗིད་པོ་ཡོད་སྲིད་མ་གཅིག་མ་བཤད་ས་བཞག་ན། དེ་སེམས་པ་དེ་ཡང་པོ་ཆགས་ཀྱི་འདུག་ཡ་འོ་དེ་མིན་དེ། དེ་འདི་རུ་ཆ་རེད། ཨ་ནི་ཡ། དེ་སྐ། འགྲམ་ལ་འདི་ལྟ་ཡ་ཁ་ལག་ད། མ་འཛིང་ངོ་སེམས་ལས་འཛིང་ཤོག་ད་ཡ། བཟའ་ཚང་ར་སྐད་ཆ་ཁ་ལག་ད་ཕྱིན་ཕྱིན་ཅི་ལ་དེ་ཕར་ཚུར་རླུང་བསྟན་ཤོག་ད་ཡ། ང་དེ་ནས་ད་འགྲོ་དུས་ཡ་ཉིན་ཆེ། འཚོ་བ་དེ་ལས་ཤི་ད། སུན་ཆུ་བོ་དང་ཤི། ང་དེ། ད་ཡ། ཡིན་ན་ཡང་ད། ཉི་མ་ཤས་ཤས་འདི་བྱས་ནས་ཡང་ཨ་ཤ་ཆ་འགྲོ་རེད་ཡ། ད་ད་ན་ད་རྒྱུ་རུང་པོ་མཉམ་བསྡད་ར། འདི་ག་ད་ད་ཁོ་ད་ད་དེ་ཁོ་ལ་ད་ལ་འགྲོ་རེད་ཡ། ཨ་དེ་ཉིན་ཆེ། མ་འོངས་སམ་ས་དང་པོ་ནས། སེམས་པ་ཡོད་ལྗིད་པོ་ལྗིད་པོ་ཆགས་འདུག་ཤི་ར། ཡོད་སླེབས་ནས་བསྡད་འདི་ར། ད་ད་ལྟ་རྣམ་པ་ཚོ་མ་ཤེས་ཤི་ར། ངུ་ཤོར་ཡོད། རྒྱལ་བ་དམག་མི་ཡིན་ན་འོ་དེ་ཅི་སུ་མི་འདུག་གཅིག་ཡོད་ར་མཉམ་དུ། མཉམ་དུ་ཁ་ལག་ད། མི་ཕ་ཆོས་ཟ་དང་། མཉམ་དུ་ཡོད་དུས་སུ། སོ་སོ་མཉམ་དུ་ཞིག་ཡོད་ན་བསམ་གི་འདུག་ཡ། མེད་ར་ནི་སོ་ཁ་ལག་ད། སྟོང་པ་སྟོང་པ་རུ་ཕི་ལིང་དང་འོ་དེ། ཨ་ཁ་མེད། ཨ་ཅེ་ཆེ་མ་རེད། ད་ལྟ་བར་དུ་ཨ་ཅེ་ཆེ་རེད་ཡ། ཨ་ཅེ་ཆེ་འདེར། ཨ་ནི་ད། ཁོ་ཡང་ལ་ད་བྲོས་ད་རྗེས་ནས་གོང་ཚད་ག་དུས་རག་ཡོད་མེད་ཧ་མ་སོང་ཡ། དེ་ངས་ནས་ཡིན་ན། འདི་འགྲམ་དེ་རག་ཡ། འོ་དེ་མི་འདུག་ཨ་ནི། གོང་ཚད་ལས་དེ་ད་ཙར་ཙར་སླེབས་སྲིད་ད་ཡ། རག་འདུག་གོང་ཚད། ང་ངོ་རང་སྣང་བ་མང་པོ་རེད། འདི་ངན་ལ་ཡོད་དུས་ཙམ་པ་ད་ཅ་གར་ཏ་རང་ལ་རག་ཡུ་ནིཊ། ཨ་ནི་ཁ་ལོག་ད། འགྲམ་འགྲམ་ལ་ཡོད་དུས་ཨ་ནི། དེ་སྐབས་འཚོ་བ་གླིང་དུ་ཡང་ཉིན་ཤས་ད་གཅིག་བྱུང་བ་ཞིག་ན། ང་གཅིག་དཀའ་ངལ་རོགས་འཕྲད་ནང་ལ་ཡང་དཀའ་ངལ་རོགས་འཕྲད་པ་ཞིག་ན་སྤུན་ན་ག་རེ་ནས་གཅིག་བྱུང་བ་ཞིག་ལམ་སང་གོང་ཚད་ཞུས་ནས་ལམ་སང་རག་ཡ་འདུག་ཉི་མ། ད་ད་རིང་དཀའ་ངལ་རོགས་འཕྲད་ཨི་མ་ཅན་སི་གོང་ཚད་ཞུས་ཡོད་རེད་ཡོ། ལམ་སང་ཁ་ལོག་ལས་ཆོས་ཆོས་འགྲོ་ཞིག་ད་ལ་དྭགས་སྡེ་བ་ཡིན་དུས་ཙམ་པ་ཨ་ནི་ཡང་ཁ་ལོར་ཐག་རིང་མོ་ར་དགོངས་པ་ཞུས་ན་ལམ་སང་རང་མ་རེད་ཡ། འོ་དེ་མིན་ལས། སེམས་པ་དེ། འོ་དེ་ལས་ཡ། དེ་སང་ས་དེ་ཉིན་ཐོ་དེ་སང་མཚམས་བཞག་ཡིན་པ་ཡ་ཁ་ཅིག་ནས་ན། སྐད་ཆ་ཕི་ལིང་དེ་མ་བཤད་འོ་བསམ་ར། མིག་གང་ས་མིག་ཆུ་གང་ར་ལ་དུང་ད་ཡ། འོ་དེ་མིན་ལས། དེ་སང་མཚམས་བཞག་དེ་ཕྱིན་པ། སྙིང་སྡུག་སྒོ་ནས་རང་རྒྱ་ལེན་བྱེད་ཡིན། ད་དོན་དག་གཙོ་བོ་འདི་ད་འོ་དེ་རེད་ཡ། ད་ག་ལོར་ད། ཁྱོ་ག་དམག་མི་ལ་ཡོད་སྐྱེ་དམན་ད་ནང་ལ་ཧའུ་སི་ཝའིཕ་ཡིན་དེ་ཡོད་འདི་ཟེར་མ་ད། འཚོ་བ་ཚང་མ་གཅིག་པ་འགྲོ་རེད་བསམ་གི་འདུག་ཡ། ལོ་ལ་ད་ཟླ་བ་གཅིག་ཟླ་བ་གཉིས། མཚམས་མཚམས་ཡང་ཟླ་བ་གསུམ་གང་ཚ་གོང་ཚད་རག་ར་མཚམས་མཚམས་འདིར་ལོ་ལ་ཡ། ཟླ་བ་གཅིག་གཉིས་འགྲོ་ལེ་རེད་ཡ། ཟླ་བ་10་11་འགྲོ་མང་ཆེ་ང་ཚོ་གཅིག་པུ་བསྡད་དགོས་ད་ཡ། འོ་དེ་མི་འདི་ཡོད་དུས་ཙམ་པ་ལ་འཚོ་བ་གཅིག་ཡོད་ར། འོ་དེ་ད་མེད་དུས་ཙམ་པ་འཚོ་བ་ཞིག་ར་འོ་དེ་ད་ད་རིང་མ་ཨེ་ནི་བཤད་ངེས་འགྲོ་བྱུང་བཤད་ངེས་འགྲོ་ཟེར་ར། ད་གོང་ཚད་ལེ་ར། ད་ད་སྡེ་བ་འགྲམ་འགྲོ་ཡོད་དུས་ཁ་སང་ཁོ། ད་གཅིག་ལ་འགྲོ་རེད་ཡ། འགྲོ་ནི་མི་འདས། གོང་ཚད་རག་ཁག་ཁྲལ་བྱུང་། དེ་རྗེས་དཀའ་ལས་ཁག་པོ་བྱས་ནས་ཡ་མ་བྱས་ད་གོང་ཚད་རག་རེད་ད་འདི་ལོ་བ་ཞིག་ཡ། གོང་ཚད་རག་རེད་ཨ་འདི་གོང་ཟླ་བ་གཅིག་གོང་མ་སླེབས་ར་གོང་མ་སླེབས་བཞིན། ཨ་ནི། ན་ཡོད་དེ་རིང་ག་རེད་ད། མཉམ་དུ་དཔེ་སྐྱིད་པོ་བྱུང་སོང་ཡ། གུང་སེང་དཔེ་འོད་མགྱོགས་པོ་རྫོགས་འདུག་འོད་རྫོགས་འདུག་ཡ། ང་ཚོ་ནང་ཨེ་འདི་དེ་ཟླ་བ་ཞིག་རྫོགས་ཁག་བྲལ་འདུག་ར། ཁྱོད་གུང་སེང་སླེབས་ར། ཟླ་བ་གཅིག་ད་ཨེ་འདི་རྫོགས་འགྲོ་དེ་འོད་མགྱོགས་པོ། ཧ་ཡ་མ་གོ་ཡ་འགྲོ་ཡ། ཨ་ནི་ད་བཟོ་རོགས་ཡོད་དུས་མི་འདོད། ཨ་ནི་ད་འདི་དེ་ད་འདི་ལས་མ་དངངས་སྐྲག་སྐྱེ་ཤོག་ག་ཡིན་ན་ན། ད་ཁོ་ཡར་ལ་དྭགས་ལ་འགྲོ་གོ་ར་ཡ། སྔོན་མ་ཡིན་ན་ཅ་ག་ད་རང་ལ་འདེད་བ། ད་འདི་དེ་ཁོ་ལ་དྭགས་འགྲོ་དུས། ཨ་ནི་ད་ང་ལ་གུང་སེང་མ་རྫོགས་སྔོན་ལ། ཧབ་ཏ་གཅིག་སྔོན་ལ་མི་ནས་སུ་སེམས་པ་ན་ཅེ། ད་ཉི་ད་ཡིན་པོར་ཏོ་གུང་སེང་རྫོགས་འགྲོ་ཡོད་རེད། ཡང་ཁོ་འགྲོ་རོགས་ཡོད་རེད། ད་ཉོ་ལ་ཡང་ང་གཅིག་པོ་ནས་ཨེ་འདི་སེམས་པ་ན་ཡོད་བསམ། ལི་དུ་ཡོད་མ་བསམ་ངོ་བསམ་ལ་ཨེ་ཐོབ་ཏུ་མེད་དྲན་ཞུ་ཡོད། ཁ་ལོ། མ་འགྲོ་སྔོན་ལ་མི་འདི་ད། ང་རང་ཡིན་ཁོ་ལ་མང་ཆེ་བ་ད་དྲན་གསོ་མང་ཆེ་བ་བླང་གི་ཡོད། ཅ་ལག་ཁྱེར་དྲན་མ་བྱེད་མ་ཅ་ལག་ག་རེ་ག་རེ་འཁྱེར་དགོས་ཡོད་དེ་ཚང་མ་དྲན་གསོ་བླང་གི་ཡོད་ཡ། ཅ་ལག་ཉོ་ཡ་འགྲོ་ཡོད་ག་རེ་ཨེ་ཕྱིན་ད་ཁ་སང་ཡར་མ་ཕྱིན་ན་ཁོ་ཇོ་ལག་ཉོ་དགོས་ན་ང་གཉིས་འགྲིག་ག་ལོན་འགྲོ་ཇོ་ལག་ཉོས་ཕྱིར་ར། འདི་བྱས་ནས་ཡ། ཁོ་ཡ་ཉིན་ཤས་ཉིན་ལག་པ་ཡིན་མི་འདི་ཤ་ཟོས་ཟོས་ནས་ཡ་གའུ་པེར། ཤ་ཟོས་འདི་ད་ཉན་ཙམ་ཟ་ཉན་ད་ཡ་ཡ་ཤེས་ཙམ་ཟ་ར། ད་ཏ་རིག་6་ལ་འགྲོ་ཡ་ན་མི་འདི་ཏ་རིག་4་ལ་མི་འདི་ཤ་ལྔ་བྱས། Freshly ར་ཤ་ལྔ། ཨ་ནི་ཏ་རིག་4་དགོང་དག་དེ་ཟོས། དེ་མིན་ན་བཞི་ལྔ། ད་ཀི་ལོ་5་ཁྱེར་ཡིན་ལ་ཟོས་ཡ་ཤ་ཟོས་ཡིན་མི་འདི་ཉིན་ཡ་ཡ་ལེན་པ། འོ་དེ་ཟོས་བྱས་ཨ་ནི་ཡང་ཁོ་ལ་འགྲོ་དུས་སུ་མ་བཀུག་དགོས་བསམ་ས་ར། གོ་ཡ་ཏ་རིག་3་ལ་ང་ཚོ་དབང་ཡིན་པ་དབང་དང་ཨེ་འདི་བཞིན་ཨ་ནི་སྤིན་རྒྱ་ལས་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། ངའི་ནང་སྤིན་རྒྱ་ལས་ངའི་འདི་ངེད་ལ་བརྙན་ཐུང་རུ་བླུགས་ཡོད་བསམ་ཟེར་ཡ། སྤིན་རྒྱ་ལས་ཨ་ནི་འདི་ག་ཤ་ལྔ་ཡ་ཨེ་འདི་བཞིན་ཨ་ནི་ཨེ་འདི་འདི་ག་ནའུ་ར་ཏི་རི་ཁྱེད་དོ་ཡ་ང་ཚོ་ཧ་མ་གོ་ར། ཤ་ལྔ་ཡིན་ད། ཤ་མེད་ལ་ཟེར་ཡ། ཨ་ནི་མ་ཁྲོ་སིང་ལ་མེད་ན་ཨ་ནི་མ་མོ་ལ་བིལ་ཌིང་ཡོད་ཟེར། མོ་ལ་བིལ་ཌིང་འགྲོ་ཡ་མོ་ལ་བིལ་ཌིང་ལ་མི་འདུག་ཡ། དེ་ཉི་མ་གཉིས་པ་དེ་གོ་ད་འདོད་མི་འདུག་ད་ཁ་ཤོ་ནང་སེམས། ད་ཉིན་ཞག་ཡར་འགྲོ་ཡ་རེད། ཨ་ནི་ལ་དྭགས་ད་ཁ་ལག་ཞེ་དྲག་ཡག་པོ་མེད་ར། དེ་ཡང་མང་ས་འགྲོ། ཤ་ཟོས་ཡ་ག་འདི་ཞིག་འོ་ན་བསམ་ཟེར་ར། ཏག་ཏག་རང་ཚོ་རོགས་པ་ཨ་ཅག་ཞིག་རོགས་དེ་ཉིན་ཞག་ཤ་གཉིས་མ་སེམས། ཤ་ཀི་ལོ་2་མ་སེམས་ཡ་འདི་ཞིག་རྡོག་རྩེ་རྒྱ་ནི་ཡ་ཁོ་ལ་བསྐུར་ཟེར་ར། འོ་དེ་ཉིན་གྱི་འོ་གཏུབ་ཞོ་ཁས་དེ་ལ་ཡ་གཏུབ་ནི་མི་འདུག་གི་འོ་སྣུམ་ན་དངོས་ཞེས་ཨེ་འདི་ཞིག་སི་པའི་ཚུལ་བསྐུར་ཡིན་པ་ཁོ་ལ། འོ་དེ་འདྲི་བ་ཕྱིར་ཡ་ད་འདི་དེ་སི་པའི་ཞེ་དྲག་བཟོས་ར་མ་སོ། འོ་དེ་ཞིག་ཨ་ནི་འདི་ཏག་ཏག་ད་སང་ཉིན་དེ་ཉིན་ནས་མ་ད་རང་འགྲོ་རིན་འདུག་ད་ད་ཅ་ལག་དང་པེག་བྱས། ང་ཡིན་ད་ཁ་ཤས་ན་ཡང་སེ་ཡང་སེ་ཁོ་ལ་དེ་ཚང་མ་ལབ་ཀྱི་ཡོད་ག་ཡིན་ན་ན། ང་ཚོ་ཁ་ལ་བར་ད། ང་ཚོ་སྐྱེ་དམན་ཡིན་དུས་ཡ་འགན་མང་ང་བྱས་ཨ་ནི་ཁ་ལ་བར། དངངས་སྐྲག་མང་ང་བྱས་ཨ་ནི་ག་འདི་ལ་བར་ད། དངངས་སྐྲག་ཚ་བོ་བྱས་ཨ་ནི་ཁ་ལ་བར་འགན་བྱས་ཅིག་ཡོད་ར་ཡ། ཨ་ནི་སྐྱེ་བ་ཕོ་ཡིན་དུས་ཡ་ད། ངས། ཨེ་འདི་ལ་ཡོང་མི་ད། སྐྱེ་བ་ཕོ་ལ་ཡ་དེ་ལ་འགན་ཡོད་མ་རེད། སེམས་ཁྲལ་ཡོད་མ་ལ་འོང་མ་རེད་ད། ཡོད་རེད་དེ་ཡིན་ནའི་མི་འདོད་ད། སྐྱེ་མཚམས་འདི་ལ་ཆེ་བོ་འགྲིག་འགྲོ་ལས་ཤོ་ཡ། འོང་དེ་ལ་ངས་ཁོ་ལ་ཁ་ཚང་ནས་མ། ཅ་ལག་པེ་ཀིང་བྱེད་སྐྱེ་མཚམས་དེ་ཅ་ལག་ལྷག་ར་དང་ལྷག་ན་ཚར་དང་ཁྱོད་ད་ལྟ་ཅ་གར་ཏར་འགྲོ་ཡ་མ་ད་ལ་དྭགས་འགྲོ་ཡ་ད། ཅ་གར་ཏར་འགྲོ་ཡ་ན་ང་ཚོ་ཡི་དེ་མ་མི་འགྲོ་ངེས་ལག་པ་བསྐུར་ཡ། ལ་དྭགས་འགྲོ་ཡ་ན་ས་སུ་ལག་པ་བསྐུར་མ་རེད། འོང་དེ་བཞིན། ཁོ་མི་འདི་དེ་ཡ་ཅ་ལག་ལྷག་གོ་པོ་ཡོད་རེད་ཡ། སྐྱེ་མཚམས་འདི་ལ་པེ་ཀིང་བྱེད་ཨ་ནི་མཚམས་མཚམས་ཚེ་སྲུང་ལ་མཚམས་མཚམས་ལྡེ་མིག་ལ་མཚམས་མཚམས་ཡ། ཤུ་གུ་རུ་དང་མཚམས་མཚམས་དཀར་འགྲོ་ལྷག་བྱེད་དགོས་ཡོད་རེད་ཡ། ཉིན་བྱེད་འོ་དེ་ཁ་ཤས་ལ་ང་ཚོ་སྐྱེ་མཚམས་འདི་ཚ་ཁ་ཚིག་པེག་བྱེད་ཙང་འདི་ཡ་སྤུ་གུ་ཡོད་ར། སྤུ་གུ་སྐྱེ་ཨ་ནི་ཉིན་བྱེད་ཨ་ནི་དྲན་པ་བརྗེད་འགྲོ་དང་ཡ་འོ་དེ་གི་མི་ནས། ཁ་སང་དེ་པེག་བྱེད་པེག་བྱེད་ནས་ད་ཁ་སང་དེ་མང་དྲགས་པེག་བྱེད་དང་ཅ་ཚང་མ་པེག་བྱེད་རེད་ད་ར། ད་ལྕགས་ཐར་ཉོས་དྲན་པ་བྱེད་ཤིང་ད་ཡིན་ལ་ས་ནས་ཏག་ཏག་སང་ཉིན་དྲན་ད་རིང་དེ་ང་ཡི་ལྕགས་ཐར་ཉོ་འགྲོ། ལྕགས་ཐར་ཉོ་འགྲོ་རོ། ལྕགས་ཐར་ཉོས་ཨ་ནི་གོ་འོ་དེ་ཤ་ཨ་ནི་ཉུང་ཁ་ལ་ཆུ་ལོ་ས་བ་ལེན་པ། ཨ་ནི་ཨ་ནི་ཏག་ཏག་ཞོགས་ཀས་དེ་ལ་མི་འདས་ད་ད་རིང་དྲན་ན་དེང་ཞོགས་ཀས་དེ་ངས་ཁོ་ལ་ཉིན་བྱེད་ཁོ་རང་ཕེ་བ་རིཊ་ཁ་ལག་ཡོད་ར། པུ་རི་དང་རཱཇ་མ་ག་འུ་པེ་ཡོད་ར་ཡ་འོ་དེ་ཟོས་ཡིན་པ་ཞོགས་ཀས། རཱཇ་མ་ཟོས་པུ་རི་ཟོས་ཕྱིན་དེར་ཞིམ་པོ་བྱུང་ཞིག་ག་ད་བྱས་ཤག་ངས་ལས་ཉིན་ཁ་ལ་ཉི་ཆུ་ཕ་གི་བདེ་སྐྱིད་གླིང་ལ་མོག་མོག་ཟ་ས་འདི་ལ་འགྲོ་ལོ་ལས་ཁོ་ཐུག་པ་ག་འུ་ད། འོ་དེ་ཐུག་པ་བཏུང་ཁྱོད་ཐུག་པ་བཏུང་ལེན་པ། ཡ་ཡ་ལས་ང་ཉིན་ཁ་ལ་འོ་དེ་ཟ། ཨ་ནི་ཞེས་ཨ་ནི་ངས་དགོང་དག་འདི་ལ་ཨ་ནི། ང་ཚོ་ཁོ་ཁར་ཀྲིང་མོ་པུ་རི་བག་ལེབ་དང་ཤ་བཀྲ་ཟེར་ཡ། འོ་དེ་ཟ་ནོ་དགོང་དག་དེ་ཕ་སྐད་ཆེ་བ་སི་ན་ལུ་ཨེ་འདི་ཤ་ནི་ང་ཡ་དེ་ལེན་པ། འོ་དེ་ལེན་མི་འདི་ད་ཁ་ལོ། ད་འདི་དེ་ཁོ་ཡ་དེ་ཐག་རིང་པོ་འགྲོ་ཡ་ཡིན་དེ་མི་འདི། སེམས་ཁྲལ་མང་ང་ནས་ཤི་ད་ན་ཚ་མ་བྱུང་ན་ད་ཡག་ཤོས་ར། ན་ཚ་བྱུང་ན་ད་དཀའ་ལས་མ་རེད། ས་ཡིན་དེ་ཐག་རིང་པོ་རེད་ད་ག་འདི་བྱུང་ཡིན་ན་ས་སེམས་པ་ན་སེམས་ཁྲལ་གྱི་འོ་འདི་ཤེས་ཨ་འདི་ག་ལ། ཁ་ལ་བར་ད། ཟླ་བ་གཅིག་མཉམ་དུ་བསྡད་ར་ཡ། ནམ་རྒྱུན་མཉམ་དུ་ཡོད་དུས་ཙང་ང་ཚོ་ཧ་ཧུ་ཡ་འཁྱག་མ་འགྲོ་ནས་མཉམ་དུ་འགྲོ། མར་འགྲོ་ནས་མཉམ་དུ་འགྲོ། ས་བཞི་ཉོ་བ་འགྲོ་ནས་མཉམ་དུ་འགྲོ། སྤུ་གུ་ཉལ་ག་འགྲོ་ནས་མཉམ་དུ་ད་ཁོ་ཡིན་ན་མཉམ་དུ་མཉམ་དུ་མཉམ་དུ་འགྲོ་བསྡད་གོ་ར། ད་ཁོ་མེད་དུས་ཙམ་པ་ང་ད་ཁོ་ཡིན་ན་ང་གཅིག་འགྲོ་དགོས་བྱུང་དུས་ང་རང་གཅིག་པུ་འགྲོ་གོ་ར། འོ་དེ་མི་འདུག་སྟོང་པ་སྟོང་པ་རུ་ཕིལ་ནས་འོ་དེ་མི་འདུག་སེམས་པ་འགྲོ་དུས་འོ་དེ་ཡང་ཞུ་ཡིན་སློབ་གྲྭ་སྤུ་གུ་འཁྱག་འགྲོ་ཙམ་པ་འཁྱག་འགྲོ་ར་ནམ་རྒྱུན་ནུ་བ་ཡིན་མཉམ་འགྲོ་བྱེད་གོ་ར་ཡ། ད་དེང་ད་ང་གཅིག་པུ་རུ་འགྲོ་བྱེད་ན། དེ་སེམས་པ་སྐྱོ་ཡ་ཞིག་ད། ཨ་ནི་སེམས་པ་རུ་སྐྱོ་ཨེ་འདི་བྱས་ཨ་ནི་དེ་ཁ་ལོ་ར་ད་སྟོང་པ་སྟོང་པ་འགྲོ་ཡ། ཨེ་འགྲོ་རེད། ནང་སླེབས་པ་དང་ནམ་ཡང་ཞོགས་ཤ་མཉམ་དུ་ཟ་ཆོག་ར་ཡོད་མ་ར། ཉུང་དེ་སླེབས་པ་དང་མཉམ་དུ་རྩེད་མོ་རུ་རྩེ་ཡང་ཁ་ལོ་ར་ད། ང་ཚོ་ད་ཁ་ལོ་རྩེད་མོ་རྩེ་རྩེ་ཕར་ཚུར་ཨེ་འདི་ཞིག་རེ་རུ་རྩེ་ཡ། རྩེད་མོ་ནང་ལོགས་འདི་རུ་རྩེ་རུ་ཞིག་གོ་ར། རོ་ད་སྐད་རོ་ཞིག་མེད་ས་མེད་གི་རོ་ཡ་སྟོང་པ་རོ་ཨེ་འགྲོ་ཚོ་ལས་གཞན་སེམས་པ་རུ་སྐྱོ་ཞིག་ཟ་འོ་དེ་ས་དེ། ང་ད་ད་མེད་ད་བརྙན་ཐུང་ལེན་དུས་སེམས་པ་ལ་མང་པོ་སེམས་པ་མིག་ཡོད་ཀ་འགྲོལ་ཕྱིན་པ་དང་པོ་ནས་ཕྱིན་ཡ། ད་སྐད་ཆ་ཡིན་ན་བཤད་དེ་ར་ཨ་ནི་ཨི་མོ་ཤི་ནལ་རང་བཞིན་ཡང་གཅིག་ལེན་འདུག་ཡ། ཨ་ནི་འོ་དེ་མིག་ནས་མིག་ཆུ་རོ་ཐོན་བཞིན་ཅོག་ཙོག་བྱས་ཤི་ད། འོ་དེ་ས་དེ་ཨ་ནི་བརྙན་ཐུང་དེ་སང་སི་ཊོབ་བྱིན་པ་ཡ། འོ་དེ་ད་མེན་དོན་དག་གཙོ་བོ་ད་ཨེ་འདི་ལ་འདི་ལས་ཡ། ད་ཁྱོ་ག་ཐག་རིང་པོ་ཡིན་ན་ཡ་དཀའ་ལས་དཔེ་འདུག་ལས་ཡ་སྙིང་རྗེ། ད་ག་ཅིག་བར་མ་རེད། ལྟོ་གོས་དོན་དུ་ལས་ཀ་བྱེད་དགོས་ཡོད་ར། ལས་ཀ་མ་བྱེད་ན་ནི། ཟ་ཡ་བཏུང་ཡ་ཡོད་མ་རེད། ཨ་རམ་བྱེད་བསྡད་ཡ་ཡོད་མ་རེད། ར་དེ་ཡང་འཛམ་གླིང་འདི་ནང་ལ་ད། ལྟོ་གོས་དོན་དུ་ལས་ཀ་མ་བྱེད་ན། ཨ་ནི། ག་ལ་བ་ད་མི་སློང་རྒྱག་བྱུང་གི་རེད་མ་རེད། འོ་དེ་གི་ད་འོ་དེ་བསམ་དང་ད་ག་ཡོད་མ་རེད་ད། བྱུང་མ་ཡང་གོང་ཚད་རག་འགྲོ་གི་རེད། འོ་དེ་མཉམ་དུ་བསྡད་ཡ་རེད། ཨ་ནི་འདི་བསམ་ནས་ཡང་ད་སེམས་པ་ནེམ་ནས་འདི་བཞིན་བསྡད་རེད་ཡ། ད་མཇུག་མ་གོང་ཚད་འདི་ད་ཧ་མོ་ད་ག་དུས་རག་ཡོད་མེད་འདི་ག་ཐག་རིང་པོ་ར་ལ་སེ་ཡ་མེད་ར། ག་དུས་རག་ཡོད་ག་འདི་རག་མེད་ར། མེད་པའི་ད་ལོ་གསར་ལ་སླེབས་ཐུབ་ན་ཡག་པོ་འདུག་ར། ག་ཡིན་ལོ་གསར་པ་ལ་དེ་འོང་ཚང་མ་ཕེ་མི་ལི་ལ་ཚང་མ་མཉམ་དུ་ཡོད་དུས། གང་ཁྲུང་ཁྲུང་ག་རེ་ཡིན་ནའི་མཉམ་དུ་ཡོད་དུས་སྐྱིད་པོ་འདུག་ཡ། ཡ་མེད་ར། ཅིག་ཨ་ཅོ་ད་ཨན་ཌར་སི་ཊེན་ཌིང་བྱེད་མ་རེད། ལས་མེད་ར་ད་ར། འོ་དེ་ད་ང་ན་ཤི་ཡ་ད། ཁྱོ་ག་དམག་མི་ཡོང་རྒྱུ་ཡོད་རང་གི་མེད། འོ་འདི་ཚང་མ་ཨེ་འགྲོ་རེད་བསམ་གི་འདུག་སྙིང་རྗེ། ད་འགྲོ་དུས་སེམས་པ་ཉོབ་ཏིང་ཅིག་འཁོར་བསམ་གི་འདུག་ཡ་སྙིང་རྗེ། ཡིན་ནའི་ད་ག་ཡ་མ་ད་སེམས་པ་ནི་ཡིན་ནའི་ཉི་མ་གཅིག་ཡང་སྐྱིད་པའི་ཉིན་མོ་ཤར་གི་རེད་ལན་ཞུ་ཡ་ཡིན་ཡ། འོ་འདི་དེ་ཡང་ག་ཡིན་ནའི་མཉམ་དུ་ད་ཡིན་ནའི་ཡང་ཡོད་ར། འོ་དེ་ཡིན་ནའི། ཨེ་འགྲོ་ཞིག་ད། འོ་འདི་འགྲོ་ཞིག་ད་རེད་བསམ་གི་འདུག་ཡ། འོ་འདི་གི་ད་ཁ་ལོ་ད་ཞིམ་པ་ལས་མི་འདུག་ད་སྐད་ཆ་མང་པོ་ལས་མི་འདུག་ད་རེད་ང་ཡ་ང་རང་ཨི་མོ་ཤི་ནལ་ཆགས་འདུག་ཨོ་ཁེ། ཨ་ནི་བརྙན་ཐུང་ད་ད་རང་མཚམས་བཞག་ཡ་རང་ཁ་སང་ངས་ལས་ཡིན་ར། ནུ་གོང་ས་ལས་ས་ངས་བརྙན་ཐུང་གང་མང་མང་ཞིག་བཟོས་ཐབས་ཤེས་བྱེད་ཀྱི་ཡིན། ཡང་ང་ཞེ་དྲག་བཟོས་ཐུབ་མི་འདུག་ག་ཡིན་ན་ན། ང་རང་ཉིད་ང་ཁོ་ལ་དུས་ཚོད་སྟོན་ཡ་གལ་ཆེན་པོ་མཐོང་སོང་ཡ། འོ་དེ་ལ་ག་རེ་ཡིན་ནའི་ཁོ་མཉམ་དུ་འགྲོ་ཡ་ད་ཁོ་ཡིན། ང་བི་ཌི་ཡོ་འགྲོ་བཟོས་བྱེད་དེ་ན་ཨ་ནི་ག་ལ་ཁོ་ལ་དུས་ཚོད་མ་སྟོན་ཞེས་ཡུ་ཊུབ་ལ་གལ་ཆེན་པོ་འགྲོ་མཐོང་གི་འདུག་ཡ། འོ་དེ་ཞེ་དྲག་མ་བཟོས་པ་ཞེས་ཁོ་རང་ལ་དུས་ཚོད་མང་སྟོན་ཨ་ནི། དབང་དེ་ཚོ་ཡང་དེ་གལ་ཆེན་པོ་ར་ད། འོ་དེ་དབང་དང་ཨེ་འདི་དེ་སི་བླུགས་ཡོད་ར། གཞན་པ་བརྙན་ཐུང་ཞེ་དྲག་ལས་རག་མ་སོང་། འོ་དེ་ཨ་ནི་གོང་གི་མེ་ལ་ཞུས་ལ་ལས་ར། ཁ་ཤས་ང་ལ་འདི་ནུ་བོ་ང་ལ་པི་རེང་བྱེད་རོགས་བྱེད་ད་ལ་ཟེར། པི་རེང་ཁ་ཤས་བརྙན་ཐུང་ལས་ཡིན་ད། ཡིན་ན་ང་སག་སེ་ཆ་མ་བྱེད་ཐུབ་མ་སོང་ཡ། ཁ་ཤས་ལ་ན། ཆུང་། ག་ལ་བར་ད་འོ་དེ་འགྲུབ་མ་སོང་། འོ་དེ་ཨ་ནི། བརྙན་ཐུང་ལས་བྱུང་མ་སོང་ཡ། འོ་དེ་ལས་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ད་ཚོད་གཉིས་པ་སུམ་དྲུག་འདུག་ར། ཚོད་ང་ག་འདྲ་གཅིག་རིང་ང་རེ་ཤི་འདི་བྱས་ནས་ཡང་། ཀུན་བཟང་སློབ་གྲྭ་གྲོལ་བ་རེད། ཀུན་བཟང་སློབ་གྲྭ་ནས་སློབ་གྲྭ་ཚུར་སླེབས་པ་དང་ནང་ལས་ཁྲིད་ཆོག་གི་རེད་ཁོ་ལ། ནང་ལས་ཁྲིད་ནམ་རྒྱུན་ནུ་བོ་ཡོད་དུས་ཟིན་པ་ཉིན་བྱེད། སློབ་གྲྭ་ཚུར་སླེབས་པ་དང་ཁོ་རང་། སློབ་གྲྭ་ཁ་ལག་ད་ཟ་གི་ར་དེ་ཟེར་ཡིན་ནས་ནང་ནས་ཁ་ལག་དེ་ཟེར། ཁོ་དེ་རྩེད་མོ་རུ་རྩེ་འདི་ཨ་ནི་དགོང་དག་ཚོང་ཁང་ཁྲིད་འགྲོ། འོ་དེ་ནང་ལས་ཁྲིད་དེ་བཞིན་ནུ་བོ་དང་ཁོ་རང་ཡིན་ཕ་གིའི་པཱརྐ་ལ་འགྲོ་གི་རེད་ཡ། རྩེད་མོ་རྩེ་ཁོ་ཁ་སང་ནས་ཕུཊ་བོལ་འགྲོ་དེ་སེ་གོ་རེད་ཡ། ཁོ་རང་མེད་དུས་ཨ་ནི་ད་ཁ་ལག་པཱརྐ་འགྲོ་ཁྲིད་རག་ན་ཁྲིད་ར་ཁྲིད་མ་རག་ན་ཨ་ནི་ཚོང་ཁང་ལ་བསྡད་རེད། ཨ་ནི་ཁོ་ནང་ལས་ཁྲིད་ཨེ་འདི་བཞིན་བསྡད་རེད་ཡ། དགོང་དག་ཆ་ན་དེ་ནང་ལ་ཨ་མ་འགྲམ་སྐད་བཤད་ཡོད་ཡ། ཨ་ནི་ཨ་མ་ཡི་ཁོ་ལ་ཁ་ལག་སྤྲད་ཨ་ནི་ཁོ་ཉལ་བཞག་ཡོད་རེད། འོ་དེ་ད། དུས་ཚོད་པ་ཡི་ལྟ་ཡི་དེ་བྱས་མ་རེད་ལགས་སོ། ཨ་ནི་རྣམ་པ་ཚོ་ད་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བཱའི་བཱའི།